ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་མི་མང་ཆེ་གིས་ང་ལ་ར། ཐོབ་པ་ཡོད་ཆེན་པོ་འདུག་ཐོབ་པ་ཡོད་ཆེན་པོ་འདུག་ལབ་འདུག་ར། འདི་སྒང་ལ་མི་མང་ཆེ་གིས་ང་ལ་སྦས་མགོ་བཞག་ན་ནི་ཁྱོད་རང་ཐོབ་པ་འདི་ལ་སྦས་མགོ་དཔེ་ལེན་པོ་ཡོང་ས་རེད་ལབ་ཟེར་ར། ད་སྔོན་མ་སྔོན་མ་ང་བཞག་མྱོང་ཡོད། ད་སྦས་མགོ་འདི་ང་ག་རེ་ཉོ་གི་འདུག་ལབ་ན། ཨེ་ཇས་བྱེད་ཡ་ལ་ཞོགས་ཀས་རྟག་པར་ཡ། སྐྲ་ཤད་རལ་གྲི་བྱེད་དགོས་ར། འདི་དུས་བཟོས་ཉོ་བས་བྱོས། ཨེ་འགྲོ་ཅི་རེད་ཤི་ར། ད་ངས་ད་རིང་ཁྱེད་རང་ཚོ་འགྲམ་ལ་ངས་འདི་སྐྲ་འདི་གཏུབ་ཡིན། སྦས་མགོ་འདི་གཏུབ་ཡིན་ར། ཁྱེད་རང་ཚོ་འགྲམ་ལ་སྟོན་བ། དེ་ཨེ་འདྲ་ཆེ་རེད་དེ། དཀྱིལ་མ་ལ་ཨེ་འདྲ་ཆེ་རེད། རྒྱབ་འགྲོ་ཡ། རྡོ་ཉོ་ཆེ་ད་ཡ། ངས་གཅིག་གཏུབ་དགོས་ཨ། སྐར་མ་གཅིག་དགོས་ཨ། ཅམ་ཙི་དགོས། ཨོ་ཁེ། ད་ངས་དཀྱིལ་མ་འཇུས་ཤེས་ར། མ་འཇུས་ར། ཁོ་ཡང་དཀྱིལ་མ་ལ་རྒྱབ་ཆ་འགྲོ་འདུག་ད་ངས་གཅིག་གཏུབ་དགོས་ཡ། ཅམ་ཙི་དགོས། ཌསི་བིན་གོ་འགྲམ་འགྲམ་ལ་བཞག་ཡིན་པ། ད་དེ་ག་འདྲ་འདི་སྐབས་སུ་གཏུབ་དགོས་ཟེར་རེད། འདི་གམ་གཏུབ་པ། ད། ཨེ་ཏིས་ཀོ། ཨམ་ཅོག་ག་ཅི་ཏྲ་དུ། ཆ་རག་སི་ང་ཅི་དུ། ཨ་ཚ། ཨ་ཚ། མ་ནེམ་ར་སྐྱོ་སྐྱོ་བྱེད། ཁ་ཆར་ད་དོ་ཅ། ཡིན་ད་བ་ཆ་ད། ཨ་ཚ་དེ་ངས་ལ་ས་ཨེ་འདྲ་འདི་གི་རེད། ང་འོ་དེ་དཔེ་ཉོ་གི་འདུག་ད་ལེན་པོ་དེ། ད་ལེན་ལོ་འདུག་ལ། སྦས་མགོ་ལེན་པོ་དེ། གནམ་གྱི་ལིག་ར་ཤོག་སྐོར་དེ་ད་ཁོ་ཅོ་དེ་སྐྱེ་མི་དེ་ཡ་ལག་པ་དེ་ཁ་ཚ་གཏུབ་ཀྱི་ལ་དེ་པ་ཡ། ད་གཏུབ་ཤེས་པ། ཉ་ད། ལེན་ལོ་དེ་ཅི་ད། Happy New Year. ཚང་མ་ལོ་ལ་Happy New Year. ཏན་ཏན། ད་སྟོན་ག་ཨ་ནི་དེ་ཅ་ལ་ཕ་རི་འདུག་ར། ཚེ་རིང་སྨྱོ་ཤི་ལ་ཡོད་འགྲོ་འདུག་སྦས་མགོ་གཏུབ། ཆ་ལ་ཡོད་འགྲོ་འདུག་མི་དེ་ཚོ། ཅ་ལོ། སེ་ཡག་པོ་དེ་མི་འདུག་གི། ཨ་ཡོ། ང་དེ་ལ་ཨེག་སི་ཊ་ར་འགྲོ་ལྷག་དེ་ཤི། ད་གཏུབ་པའི་མེད་ཀྱི། མང་པོ་མང་པོ་གཏུབ་ར་ངའི་སྐྲ་རྫོགས་འགྲོ་ཟེར། གང་ཁ་ཤས་དེ། ལེན་པོ་འདུག་ན་ལེན་པོ་འདུག་ལ་ལོ་ཀ་མེན་ནང་ལ། ལེན་མི་འདུག་ན་མི་འདུག་ལ། ཨ་ནི་ཡེས། ད་ལྟ་ཁྱོད་རང་ཚོ་ལ་ངེད་ཀྱི་སི་པེ་ཤལ་ཡུ་ཊུབ་པར་ཁྱོད་རང་གི་རྣ་བ་འགྲོ་ངེས་རང་ཡོད་རེད་དེ་ནང་ལ་ར། ཨ་ནི་ཁྱོད་རང་ཚོ་སུ་སུ་བིག་ཕེན་ཡིན་པ་དེ་ནང་མ་ལ་ཀ་མེན་བྲིས་ཡ་ལ། ཨོ་ཁེ། ཙིམ་ལེ། ཡ་ཡ་ཚང་མ་ལོ་ལ་བྱེད་ཆོག་ཨ་ནི་ངས་དེ་ལ་ར་བི་ཌི་ཡོ་ཐུང་ཐུང་ཅིག་བཞག་ཡོད། ཁྱོད་ཚོ་ཚང་མ་ལ་ཁོང་ཚོ་ཚང་མ་གི་ཐོག་ནས་ར་Happy New Year wish བྱེད་ཀྱི་འདུག་ཨ་ནི་ངེད་ཀྱི་རེ་བ་རྒྱག་རྒྱུར་དང་ཁོང་ཚོ་བཏང་རྒྱུ་མ་རེད། ད་ངས་རེ་བ་རྒྱག་ཡིན་པ། ཁྱོད་ཚོ་ཚང་མ་ཆེད་དུ་ངེད་ཀྱི་ཚང་མ་ལ་བི་ཌི་ཡོ་ལྔ་བཤད་དང་ཚང་མ་ལ་Happy New Year། ངའི་ཐོག་ནས་ཚང་མ་ལོ་ལ་Happy New Year། ཨ་ནི་བི་ཌི་ཡོ་བཏང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཡ་ཡ་ཨ་ནི་ཚང་མ་ལོ་ལ་ལོ་གསར་པ་སྐྱིད་པོ་བཏང་ཤིག་ཨོ་ལོ་2025་འདི་ནང་ལོགས་ལ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་Happy New Year and lots of love and བཀྲ་ཤིས་བདེ་ལེགས་from Eva Paul. Happy New Year! Hi guys, Happy New Year 2025. Hi ཚང་མ་ལ་བཀྲ་ཤིས་བདེ་ལེགས། Wish you a very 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 happy New Year's. ཚང་མ་ལ་སྐྱིད་པོ་བྱས་བསྡད། ལོ་གསར་པ་དེ་ལ་ལྕགས་པོ་བྱས་བསྡད། ཁྱེད་ཚོ་གི་འཕྲོད་བསྟེན་དང་ཧེལ་ལ་དཔེ་དཔེ་གལ་ཆེན་པོ་རེད་དེ། ཨ་ཅེ་ན་དེ་དུ་ཨ། ཨ་ནི་ཁྱེད་ཚོ་ནད་མེད་ཚེ་རིང་སོ་སོ་སེམས་པ་ནང་ཡོད་རེ་བ་གང་སུ་འགྲུབ་པར་ཤོག Wish you all the love and luck. Bye. Happy New Year! འཛམ་གླིང་ཡོངས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ལབ་བསྟན་སྒྲོལ་མ་དང་ལབ་བསྟན་སྒྲོལ་མའི་ནང་མི་ཕྱོགས་ནས་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Happy New Year! བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། Happy New Year to everybody. Stay safe. ཚང་མ་ལ་Happy New Year་2025་ལ། ཧའི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ལོ་གསར་པ་བཀྲ་ཤིས་བདེ་ལེགས། Happy New Year to everyone. It's me, Tibetan Karma. ཨ་ནི་ཁྱེད་རང་ཚོ་ནང་མི་དང་སྤུན་ཀྱག་དང་གྲོགས་མོ་དང་ཚང་མ་ལོ་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས། Happy New Year. Happy New Year everyone. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་Happy New Year་2025། ཨ་ནི་སྐྱིད་པོ་དང་། Happy New Year! ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་and Happy New Year! བཀྲ་ཤིས་བདེ་ལེགས་and Happy New Year! ཚང་མ་ལོ་བཀྲ་ཤིས་བདེ་ལེགས་ནི་2025་ར་ལ་ནི་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་རེ་བ་ཡོད་ཚང་མ་ལོ། ཨ་ནི་Happy New Year་ཚང་མ་ལོ། Happy New Year! ད་ང་ཚོ་ཁ་ལག་དེ་རིང་ཆའོ་མེན། ཨ་ནི་ལ་ཕིང་བཞག་པ་ལེ། ལ་ཕིང་བཞག་པ་ལེ། ཆའོ་མེན། ཤ་མེད་ཆའོ་མེན། ད་གཡག་སྐྱེ་འཕེལ་གྱི་ཡོད་ན་མེད་ན་ཨེ་མོ་ཨེ་མོ་མོ་མོ་ས། མོ་མོ་ཨ་གྱ་བའི་མོ་མོ་ཨ་གྱ་ཨ་གྱ་མོ་མོ་ཨ་གྱ་ཁ་ན་ཨ་གྱ་ཁ་ན་ཨ་གྱ། ད་ང་རང་ཚོ་འདྲ་སྐུ་ཚང་མ་འཛོམས་བསྡད་ཡོད་རེད། གཡག་སྐྱེ་འཕེལ་ལ་སླེབས་ཚར་རྗེས་ལ་ད་དེ་རྒྱུ་མ་དེ་མ་ཟ་ན་ཨ་ནི་རོ་ལ་ཡོད་མ་རེད་ལེ། རྒྱུ་མ་དེ་ཞིམ་པོ་ཞིག་ཡོད་ད། ད་ཡ་ད་ར། དེ་ད། ག་ལེ་རེད་ལ་ལི་པོབ། ལ་ལི་པོབ་ལ་གེ་ལུ་ས། མཉམ་པོ་འགྲོ་ས་སྐེ་དེ་སའིཌ་ལ་དེ་ར་ཡི་ཤི་ག་སྐམ་པོ་ཡོད་ཚེ་ག་རེ་ཌའི་ཊིང་བྱེད་ཡོད་ར་2025་ན། 2025་ལ་ཤ་སྤང་ཡ་ར། ཚང་མ། ཁྱོད་སྤང་ཡ་ར། ངའི་རེ་སོ་ལུ་ཤན་འདི་སྤང་ཡ་ར། ཁྱོད་སྤང་ཡ་ར། ཚང་མ་རྣམ་གྱི་འགྲོ་ཤ་མེད་བྱ་ཡ་རེད། ད་འདི་ཞིམ་ལོ་འདུག Delicious. Favorite. ཡ་ཞིམ་ལོ་འདུག Delicious. Delicious. རྣམ་རྒྱལ་ཤ་མེད། ཨ་ལ། ཉ་ཀོང་པོ་གལ། འདི་རེད་ལེ་སྙོམས་པ། དེ་ལྟ་ད་ལེ། རྣམ་རྒྱལ་ཉ། གཅིག་ང་ལ། ཨོ་ཁེ་ཝ་ལ། དེ། Welcome to Paris. དེ། ཡ་འདི་ར། ཨ་ཧ། ཝའོ། ང་ལ་གཅིག་ཡ་འདི་གཅིག་དེ། ཡ། Let's go. Welcome to Paris. ང་ཚོ་གུ་གུ་ནི་དཀའ་ལས་ཁག་སྟ། ས་ད་ཅི་ནི་གུ་དེ། ཁ་ད་གཅིག་ཡ། ཁ་ཚོ་སོང་ཟེར། ཁ་ཚོ་སོང་ཟེར་ང་ཚོ། མི་ཁྲུ་ལ། སང་ཉིན་ཆེད་དུ་ང་ཚོ་མིག་ཤེལ་ལྔ་ཚ་ལག་པ་ལ་ཡོད་ཆིག་ཆིག་ལྔ་ཚང་མ་བྱིན་པ། ཨ་ཤི། དེ་སྙིང་རྗེ་འདྲ་ཆགས་སོང་། मात्र दो शादी किया, पर हम वफा कर ना सके, हमको मिली दो डिवोर्स। पर हम गिला कर ना सके। अभी सिंगल हूँ। मिलकर भी अच्छा करती हूँ।